བཀའ་འགྱུར་བསྟན་འགྱུར་འདི་རྩ་ཆེན་པོ་ཨ་ནི་གལ་ཆེན་པོ། བཀའ་འགྱུར་བསྟན་འགྱུར་འདི་ཐོག་ནས་ཨ་ནི་བོད་སྐད་འདི་སྦྱང་ཡ། འོ་འདི་ཨ་ནི་ད་ང་སོ་སོ་འདི་འདྲའི་ཕྲུ་གུ་ལ་ཕར་ཨིན་ཇི་ནང་ལ་འགྲེལ་བཤད་རྒྱག་ཡ་འདི་རྒྱག་ཐུབ་མི་འདུག་འདི་དང་ཨ་ནི་ད་ལྟ་ད་ང་ཚོ་ཕྲུ་གུ་ཚོ་བོད་སྐད་ཤེས་ཀྱི་ཡོད་རེད། ཡིན་ན་ཡང་བོད་སྐད་ཐོག་ནས་དེ་འདྲའི་གཏིང་རིང་པོ་འདི་ང་ཚོ་བོད་སྐད་ནང་རྒྱུན་དུ་ད་ལྟ་ཕྱི་རྒྱལ་མཉམ་དུ་བསྡད་དུས་ཙ་ནས་ཕྱི་རྒྱལ་སྐད་འདི་གོམས་བྱས་བསྡད་ཡོད་ཙང་། ཁོ་ཚོ་ལ་ད་ལྟ་བོད་པའི་གི་འདི་ཡ་སེམས་ཤུགས་སྤར་ཡ་ལ་ཨིན་ཇི་ཐོག་ནས་ཨ་ནི་མར་འགྲེལ་བཤད་སྐྱོན་ན་ཁོ་ཚོ་ད་ལྟ་ངའི་སེམས་ལ་དེ་ད་ལྟའི་ཆ་ནས་ཡག་པོ་ཚུད་རེད་བསམ་གྱི་འདུག་ད་ལྟ་བེ་སིག་དེ་ལ་ཨིན་ཇི་ནང་ལ་ཡ་དེ་ཞིག་ང་ཚོ་ཕ་མས་རྟག་པར་བཤད་བསྡད་ཡོད། ད་བོད་སྐད་སྦྱང་དགོས་རེད། བོད་ཡིག་གལ་ཆེན་པོ་རེད་ཅེས། ཡིན་ནའི་ད་ལྟ་ཡང་དགེ་བཤེས་ལགས་བརྒྱུད་ནས་ཡང་དེ་ནས་དེ་འདྲ་ཨིན་ཇི་ནང་ལ་ཁོང་ཚོ་དེ་ཡག་པ་དེ་འདྲ་གསུང་གི་དེ་གང་ལྟར་ངས་